ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ག་ལབ་ད་དེ་འདྲའི་ད་ལྟའི་ཆ་ལ་བི་ཡས་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་དེ་འདྲའི་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་151་དེ་ཅིག་གསན་ན་བསམ་སོང་། དེའི་ཆ་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་151་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་དེ་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ད་གཅིག་གི་སྐོར་ལ་ཆགས་ཀྱི་ཡོད། ད་དེ་ག་རེ་སྐོར་ལ་ཆགས་ལབ་ན། ད་དེ་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆ་ལ་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་དེ་འདྲ་དམག་གི་གནས་སྟངས་ཡིན་ན་རེད། ཡང་མིན་དམག་གི་ཁ་ཕྱོགས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་ཀྱི་ཡོད་རེད། དེ་བྱས་ན་ད་ད་ལྟའི་ཆ་ལ་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་དེ་འདྲ་དམག་གི་གནས་སྟངས་ཡིན་ན་རེད། ཡང་མིན་དམག་གི་ཁ་ཕྱོགས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་ང་ཚོ་མགོ་ཚོས་ལ། ད་དང་པོ་ང་ཚོ་ག་རེ་མགོ་ཚོས་ལབ་ན། ཨ་ནི་ད་ད་ལྟའི་ཆ་ལ་ཕེ་དེ་འདྲ་ཡུཀ་རེན་ཤར་དང་ལྷོ་གཉིས་ཀྱི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་ཡིན་གཅིག་མིན་གཅིག་མགོ་ཚོས་དགོས་རེད། ད་དེ་ཡང་མགོ་ཚོས་ཀྱི་གནད་འགག་འདྲ་བོ་དེ་ག་པར་ཐུག་འདུག་ལབ་ན། ཨ་ནི་ད་ད་ལྟའི་ཆ་ལ་དེ་འདྲ་ར་ཤི་ཡའི་དམག་མི་དང་ཨ་ནི་ཡུཀ་རེན་དམག་མི་གཉིས་ཤུགས་ཆེ་ཤོས་ཀྱི་འཛིང་ས་གི་ད་ས་ཁུལ་འདྲ་བོ་དེ་ད་དེ་གཉིས་ཆགས་ཀྱི་རེད། ད་ཤར་དང་ལྷོ་གཉིས་དེ་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ད་དང་པོ་དེ་ལ་ང་ཚོ་ཡུཀ་རེན་ཤར་ལྷོ་གི་གནས་སྟངས་ཤིག་མགོ་ཚོས་དགོས་རེད། དེ་བྱས་ན་ད་ད་ལྟའི་ཆ་ལ་ཕེ་དེ་འདྲ་ག་རེ་ཟེར། ཡུཀ་རེན་ཤར་གྱི་ནང་ལོགས་ལ་ཨ་ནི་ད་དེ་འདྲ་གི་ཡང་གནས་ཚུལ་གལ་ཆེ་བོ་དང་ཨ་ནི་འགྱུར་བ་གལ་ཆེ་བོ་དམིགས་བསལ་དེ་འདྲ་གལ་མི་འདུག་རོ། ད་རྡོག་རྡོག་བཤད་པ་ན་ཨ་ནི་ད་ད་ལྟའི་ཆ་ལ་ཕེ་ཡུཀ་རེན་ཤར་ནང་ལོགས་ལ་ཨ་ནི་ཁོ་གཉིས་འཛིང་མོ་ཤུགས་ཆེ་བོ་བྱས་ཙམ་ཞིག་མ་གཏོགས་ཨ་ནི་ཡང་གཅིག་ལ་ཞེ་བོ་རྒྱལ་ཁ་ཐོབ་རྒྱུ་དང་ཨ་ནི་གཅིག་ཞེ་བོ་ཕམ་རྒྱུ་གི་དེ་འདྲ་གནས་ཚུལ་ཅིག་གལ་མི་འདུག་རོ། ད་ཡིན་ན་ཡང་ཡང་མདང་དགོང་དུ་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གི་ངོས་ནས་ཨ་ནི་ད་ལྟ་ཡུཀ་རེན་ཤར་གྱི་ས་ཁུལ་ཌོན་བཱས་དང་འབྲེལ་བ་ཡོད་རྒྱུ་དེ་འདྲ་གི་ཡང་སྐད་ཆ་གནད་འགག་ཅན་ཅིག་བཤད་ཀྱི་ཡོད་རེད། ད་དེ་ག་རེ་བཤད་ལབ་ན། ཨ་ནི་ད་ད་ལན་ད་ལྟ་ར་ཤི་ཡའི་ངོས་ནས་ཨ་ནི་ས་ཁུལ་ཌོན་བཱས་ཟ་ཡ་གི་ཆེད་དུ་ཨ་ནི་ད་དེ་འདྲ་ར་ཤི་ཡའི་དམག་མི་ད་34000་ཙམ་གྱི་ད་གང་ལྟར་སྲོག་བློས་བཏང་ཡ་རེད་ལབ་རེད། ད་རྡོག་རྡོག་བཤད་ན་ཌོན་བཱས་ཟ་ཡ་གི་ཆེད་དུ་ཨ་ནི་ར་ཤི་ཡའི་དམག་མི་34000་ཙམ་ཤི་ཡ་རེད་ཟེར་དེ་འདྲའི་སྐད་ཆ་ཅིག་བཤད་རེད་བ། ཨ་ནི་འདི་བཤད་པ་མཉམ་དུ་ཨ་ནི་ད་རྡོག་རྡོག་ཛེ་ལན་སི་ཀིའི་ངོས་ནས་ཕར་ར་ཤི་ཡ་ལ་ག་རེ་བཤད་ལབ་ན། ད་སྤྱིར་བཏང་ད་ལྟའི་ཆར་ར་ཤི་ཡའི་ངོས་ནས་ཏིག་ཙམ་ད་སེམས་ཤུགས་ཆག་གི་རེད་བ་དང་ཏིག་ཙམ་བློས་གཏོང་བྱེད་དགོས་དུས་ཚོད་ལ་སླེབས་ཡ་རེད་ལབ་ཡ་ད། ད་དེ་ཡང་ག་རེ་འདྲ་བོ་ཆགས་ལབ་ན། ཨ་ནི་ད་ད་ལན་དེ་ག་རེ་ཟེར་ས་ཁུལ་ཌོན་བཱས་ཟ་ཡ་ལ་ཨ་ནི་དམག་མི་ཤི་བ་ཙམ་གས་མ་རེད་བ། ཨ་ནི་དེ་ཡི་མཉམ་དུ་ཨ་ནི་མཚོན་ཆ་ག་ཚོད་འཕྲོ་བརླག་འགྲོ་ཡ་རེད། རེད་བ། ཨ་ནི་ད་མཚོན་ཆ་འཕྲོ་བརླག་འགྲོ་ཡ་དང་ཨ་ནི་དཔལ་འབྱོར་གྱི་གྱོང་གུད་དེ་ཚོ་ཚང་མ་ཞིག་རྩིས་རྒྱག་སྐབས་སུ་ཨ་ནི་ད་ཞེ་པོ་གྱོང་རག་ལ། ད་དེ་ཚོ་གི་གྱོང་རག་ཡོད་པ་ཡིན་ན་ཌོན་བཱས་ད་རུང་ཡང་ཚང་མ་ར་ཤི་ཡ་ག་ནས་ཟ་ཐུབ་ཡ་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ཛེ་ལན་སི་ཀི་ལ་རྡོག་རྡོག་ག་རེ་བཤད་ལབ་ན། ད་སྤྱིར་བཏང་ད་ལྟའི་ཆར་ར་ཤི་ཡའི་ངོས་ནས་ད་ཏིག་ཙམ་བློས་གཏོང་བྱས་ཏིག་ཙམ་སེམས་ཤུགས་འདྲ་བོ་ཆག་བྱས་ཨ་ནི་ད་ཡུཀ་རེན་ལ་བཙན་འཛུལ་བྱས་ཡང་མིན་ན་ཤར་ཡུཀ་རེན་གྱི་ས་ཁུལ་ཌོན་བཱས་ཟ་ཡ་དེ་མཚམས་བཞག་དགོས་རེད་ལབ། ད་དེ་མཚམས་བཞག་བྱས་རྡོག་རྡོག་བཤད་ན་ར་ཤི་ཡ་ཁོ་རང་ལ་དེ་རིང་གི་ཁེ་བཟང་དེ་ཡག་རེད་རྡོག་རྡོག་དེ་རིང་སྐད་ཆ་ཅིག་བཤད་ཅིག་ཆགས་ཀྱི་འདུག་རོ། ཨ་ནི་ད་དེའི་མཉམ་དུ་ད་རུང་ཁ་ས་ཛེ་ལན་སི་ཀི་སྐད་ཆ་ག་རེ་ལབ་ཡ་སྐད་ཆ་ག་རེ་བཤད་ལབ་ན། ད་ད་ལྟའི་ཆ་ལ་ང་ཚོ་ཡུཀ་རེན་ཡིན་ན་ཡང་མིན་ན་ང་ཚོ་ཡུཀ་རེན་གཞུང་གི་ངོས་ནས་དེ་འདྲ་གི་བསམ་བློ་རོ་ཞིག་བཏང་གི་ཡིན། སྤྱིར་བཏང་ད་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་སེམས་ཤུགས་ཆག་གི་ཉེ་རོ་དང་དེ་འདྲ་གི་ཅིག་བློས་བཏང་བྱེད་ཀྱི་ཉེ་རོ་ཡོད་རེད་དེ། ཡིན་ན་ཕར་ཕྱོགས་ར་ཤི་ཡའི་ངོས་ནས་ཡང་བསམ་བློ་བཏང་སྟངས་དང་དེ་འདྲ་གི་ཡང་འཆར་གཞི་འདིང་སྟངས་དེ་རྦད་དེ་ལོགས་ཀ་རེད་ཤག་ད་འདི་ག་རེ་ལབ་ན། ཨ་ནི་ར་ཤི་ཡའི་ངོས་ནས་ད་རུང་རྦད་དེ་ད་གྱོང་གུན་མོ་ག་རེ་ཐེབས་པ་ནི་ད་རུང་མུ་མཐུད་འཛིང་ཡས་དང་ཨ་ནི་མུ་མཐུད་གང་ལྟར་དེ་འདྲ་གི་ཡུཀ་རེན་གྱི་ས་ཆ་དེ་ཟ་ཡ་གི་ཐབས་ཤེས་ད་རུང་བྱེད་བསྡད་ཀྱི་འདུག་ཟེར་བ། ཨ་ནི་ད་དེ་བྱས་པ་ནང་ལྟར་གྱི་ང་ཚོ་ཡུཀ་རེན་གྱི་ངོས་ནས་ཡང་དེ་བཀག་ཡ་དང་ཨ་ནི་ད་དེ་ལ་ཕར་རྒོལ་ལན་སློག་པ་གི་གྲ་སྒྲིག་ཚང་མ་ཡོད་ཅེས་སྐད་ཆ་བཤད། ཨ་ནི་དེ་གི་མཉམ་དུ་ག་ད་མཐའ་མའི་རྒྱལ་ཁ་དེ་ང་ཚོ་ཡུཀ་རེན་གྱི་རེད་ལབ་ནས་དེ་རིང་སྐད་ཆ་ཅིག་ག་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀིའི་ངོས་ནས་ཅིག་ལབ་ཡ་ཅིག་ཆགས་ཀྱི་འདུག་བ། ད་ཡིན་ནའང་ད་ལྟའི་ཆ་ལ་འདི་ག་རེ་ཟ། ད་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀིའི་ངོས་ནས་འདི་བསྟན་བཞག་རྒྱུ་གི་ད་ལྟ་ར་ཤི་ཡའི་དམག་མི་34000་ཤི་ཡ་ལབ་མཁན་དེ་ཡང་ག་ཚོད་ཀྱི་ཕར་ཏག་ཏག་ཞིག་བསྡད་ཀྱི་ཡིན་མིན་དེ་ད་ལྟ་ང་ཚོ་གསལ་པོ་གང་ཡང་ཡོད་མ་རེད་བ། ད་དེ་ང་ཚོ་རྗེས་ལ་ལྟ་ཡ་ཅིག་ཆགས་ཀྱི་འདུག་བ། ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ལྟ་འདི་ག་རེ་ཟ། མདང་དགོང་དུ་ད་ལྟ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀིའི་ངོས་ནས་སྐད་ཆ་བཤད་སྟངས་མང་པོ་ཞིག་ལ་ལྟ་བ་ཡིན་ན། ཨ་ནི་གང་ལྟར་ད་ད་ལན་གྱི་དམག་དེ་གང་ལྟར་ཏིག་ཙམ་ཡུཀ་རེན་ལ་རྒྱལ་ཁ་ཐོབ་པའི་བཟོ་འདྲ་དང་ཨ་ནི་ཡུཀ་རེན་ལ་རྒྱལ་ཁ་ཐོབ་པའི་དེ་འདྲ་གི་རེ་བ་ཞིག་ཡོད་པའི་དེ་འདྲ་གང་ལྟར་ད་རྣམ་འགྱུར་མང་པོ་ཞེ་པོ་ཞིག་བསྟན་གྱི་འདུག་ད་སྤྱིར་བཏང་ད་ལྟ་ག་རེ་ཟ་ཡུཀ་རེན་ཤར་ནང་ལ་ཤུགས་ཆེ་བོ་ཞིག་འཛིང་གི་ཡོད་རེད། ཨ་ནི་དེར་ཡུཀ་རེན་གྱི་ལྷོ་གི་དེ་རེད་ས་ཁུལ་ག་ལ་གང་འཚམ་ཅིག་ཕར་ར་ཤི་ཡ་ལ་ཤོར་ཚར་རེད་བ། ཨ་ནི་དེ་རིང་དཀྱིལ་མ་ཅིག་ད་ཡུཀ་རེན་ལ་རྒྱལ་ཁ་ཐོབ་པའི་ཏིག་ཙམ་ཁག་པོ་རེད་ཤག་བསམ་མཁན་གྱི་དེ་རིང་ང་ཚོ་ད་མི་མང་པོ་ཡོད་རེད། དེ་རིང་ང་བསམ་བློ་ང་ཚོ་ལ་ཅིག་སླེབས་བསྡད་འདུག་རེད་བ། ཡིན་ནའང་ད་ལྟའི་ཆར་ད་ཕའི་དཀའ་ངལ་དང་ག་རེ་ཡོད་པ་ན་ག་ད་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀིའི་སྐད་ཆ་བཤད་སྟངས་ཚོ་ལྟ་བ་ཡིན་ན་གང་ལྟར་ད་ཏིག་ཙམ་རེ་བ་ཤུགས་ཆེ་བོ་ཡོད་པའི་དེ་རྣམ་འགྱུར་ཞིག་བསྟན་གྱི་འདུག་རེད་བ། ད་འདི་དཔེར་ན་དང་པོ་དེ་ང་ཚོ་ག་པར་ལྟ་བ་ལབ་ན་ཁ་སང་སྔོན་མ་ད་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ད་ཁ་སང་སྔོན་མ་ལ་ད་དེང་སང་ཉེ་ཆར་རང་ཉི་མ་གཉིས་གསུམ་གྱི་སྔོན་ལ་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་སྐད་ཆ་ག་རེ་བཤད་སོང་། ད་མཐའ་མ་དེ་ལ་ང་ཚོ་གི་གང་ལྟར་དམག་མཇུག་སྒྲིལ་སྐབས་སུ་སྔོན་མ་2014་སྐབས་སུ་ར་ཤི་ཡའི་ས་ཆ་དེ་གི་ཁྲི་མི་ཡ་ལབ་མཁན་ལ་ཚུར་ལེན་གྱི་ཡིན་ལབ་སོང་ང་། རེད་བ། ད་སྤྱིར་བཏང་ཁ་སང་སྔོན་མ་ད་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཕར་ར་ཤི་ཡ་ལ་ཤོར་རྒྱུ་ས་ཆ་ཚུར་ལེན་གྱི་ལབ་ཡོད་སྐབས་སུ་ཁི་རི་མེ་ཡ་ལབ་མཁན་རྩ་བ་ཉིད་ལབ་ཀྱི་ཡོད་མ་རེད། ད་ད་ལན་གྱི་དམག་དེ་ནང་ལ་ཤོར་རྒྱུ་གི་ཤར་ཡུཀ་རེན་གྱི་ས་ཆ་འདྲ་བོ་དང་ལྷོ་ཡུཀ་རེན་ས་ཆ་ཚུར་ལེན་གྱི་ལེན་ཙམ་ཅིག་ལབ་ཡ་ཙམ་ཅིག་མ་གཏོགས་ཁི་རི་མེ་ཡ་ལབ་མཁན་ལེན་གྱི་རྩ་བ་ཉིད་ལབ་ཀྱི་ཡོད་མ་རེད། ཡིན་ན་མདང་དགོང་དང་ཉི་མ་གཉིས་གསུམ་སྔོན་ལ་ད་ཁི་རི་མེ་ཡ་ལེན་གྱི་ཡིན་ལབ་རེད། ད་དེ་གི་ཤུགས་ལ་གང་ལྟར་ད་ད་ལྟའི་ཆ་ལ་དེ་ཡུཀ་རེན་ལ་རྒྱལ་ཁ་ཐོབ་པའི་གི་ཕ་གིའི་ཁ་ལོ་ད་ང་ཚོ་གི་ནུས་པ་ཡིན་ན་རེད། ཡང་མ་རྒྱལ་ཁ་ཐོབ་པའི་གི་དེ་འདྲ་གི་ད་ཅིག་རེ་བ་འདྲ་ཡོད་པ་འདི་གང་ལྟར་ག་ལ་གང་འཚམ་གསལ་བོ་ཞིག་བསྟན་གྱི་འདུག་རེད་བ། ད་དེ་གི་རྗེས་ལ་མདང་དགོང་དུ་ཡང་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་འགོ་ནས་ཡང་སྐད་ཆ་དེ་ད་ལྟ་ངས་སྔོན་ལ་ལབ་ཡིན་པ། ད་ར་ཤི་ཡ་ལ་ཕར་ལབ་ཤག་ལབ་ཡིན་པ། དེར་དམག་མི་མང་པོ་ཤི་ས་ལ་རེད་བ། འོ་དེ་གི་མཉམ་དུ་ཡང་ད་ལྟ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་སྐད་ཆ་ག་རེ་བཤད་ལབ་ན། ད་མཐའ་མ་གི་རྒྱལ་ཁ་དེ་ང་ཚོ་གི་རེད་ད། རྒྱལ་ཁ་དེ་ཡང་ད་གང་ལྟར་ང་ཚོ་ཕར་ཤོར་རྒྱུ་ཚང་མ་ཕར་ཤོར་རྒྱུ་གི་ས་ཆ་ཚང་མ་ཚུར་ལེན་གྱི་ཡིན་ལབ་མཁན་དེ་འདྲ་སྐད་ཆ་ཞིག་བཤད་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ད་ད་ལན་གང་ལྟར་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ཤོར་བྱས་ཟླ་བ་ལྔ་དྲུག་ད་འགྲོ་གི་ཡོད། ད་ཟླ་བ་དྲུག་པ་དེ་སླེབས་ཡོད་རེད་བ། ཟླ་བ་དྲུག་པ་དེའི་སྐབས་སུ་ཡིན་ན་ད་རུང་ཡུཀ་རེན་གྱི་ངོས་ནས་ད་དེ་སེམས་ཤུགས་ཆག་མེད་བ། སེམས་ཤུགས་ཆག་ཡ་ཕར་བཞག་ཤོག་དེ་ལས་ལྡོག་སྟེ་རྦད་དེ་ད་རུང་ཡིན་ན་རེ་བ་ཤུགས་ཆེ་བོ་ཡོད་དེ་འདྲ་རྣམ་འགྱུར་ཞིག་ད་ལྟའི་ཆ་ལ་ཅིག་བསྟན་གྱི་འདུག་རེད་བ། ད་ཡིན་ན་གང་ལྟར་ད་ལྟ་རང་གི་དམག་གི་གནས་སྟངས་དང་ད་ལྟ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀིའི་སྐད་ཆ་དེ་བཤད་སྟངས་ཚང་མ་ལ་ལྟ་རྗེས་ད་གང་ལྟར་ཕ་གི་ནང་ལ་ད་དངོས་གནས་ཚུལ་གྱི་ག་རེ་ཡོད་མེད་དེ་ད་ང་ཚོ་སང་ཉིན་གནངས་ཉིན་དུ་ལྟ་ཡ་ཅིག་ཆགས་ཀྱི་འདུག་རེད་བ། ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ལྟའི་ཆར་ད་ལྟ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་སྐད་ཆ་མ་བཤད་སྟངས་མང་པོ་ཞིག་ལ་ལྟ་བ་ཡིན་ན་ད་ལྟའི་ཆར་གང་ལྟར་ད་རེ་བ་ཤུགས་ཆེ་བོ་ཞིག་ཡོད་པའི་རྣམ་འགྱུར་ཞིག་བསྟན་གྱི་འདུག་རེད་བ། ད་དེ་ཡང་རེ་བ་དེ་ཡང་སྤྱིར་བཏང་སླེབས་ས་གི་ད་ང་ཚོ་ག་ལོ་ད་རེ་བ་སླེབས་ས་ཡི་ད་ང་ཚོ་ད་གཞི་འདྲ་བོ་དེ་ག་པར་ཆགས་རེད་ཟེར་ན། ད་ད་ལྟ་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ཚོ་གི་མཚོན་ཆ་དེ་དང་ཁོ་ཚོ་གི་རོགས་པ་བྱས་ཏེ་མ་གཏོགས་གཞན་མ་ག་རེ་བ་ཞིག་ག་ཡ་མ་རེད་བ། ད་དེ་འདྲ་སོང་ད་ལྟའི་ཆ་ལ་ཛེ་ལན་སི་ཀིའི་སྐད་ཆ་བཤད་སྟངས་ལྟ་བ་ཡིན་ན་ནུབ་ཕྱོགས་རྒྱལ་ཁབ་ཚོ་ཡང་ཏིག་ཕར་ཡུཀ་རེན་ལ་རོགས་པ་ཤུགས་ཆེ་བོ་བྱས་དང་ཡུཀ་རེན་ལ་གང་ལྟར་རྒྱབ་སྐྱོར་ཤུགས་ཆེ་བོ་བྱས་དེ་འདྲ་གི་ད་གང་ལྟར་འཆར་གཞི་འདྲ་བོ་ཅིག་ཕལ་ཆེར་མེད་རེད་དེ་ང་རང་གིས་བསམ་གྱི་འདུག་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ད་ལྟ་བར་དུ་ཡུཀ་རེན་ཤར་གྱི་གནས་སྟངས་དེ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། དེའི་ཆ་ད་དེ་མཉམ་དུ་ང་ཚོ་ག་རེ་ཟ་ཡུཀ་རེན་ལྷོ་ནང་ལ་ཅིག་ལྟ་ག་འགྲོ་བ་ཡིན་ན། ད་ལྷོ་ནང་གི་ཡང་གནས་སྟངས་དེ་ད་ལྟ་ཏིག་ཙམ་ད་ཡུཀ་རེན་ཤར་དང་མ་འདྲ་བ་ག་འདྲ་བོ་ཆགས་ཡོད་ལབ་ན། ལྷོ་ནང་ལ་ཡུཀ་རེན་གྱི་དམག་མི་ངོས་ནས་ཕར་ར་ཤི་ཡའི་དམག་མི་ལ་གཏོར་སྐྱོན་བཏང་དང་ཕར་ར་ཤི་ཡའི་དམག་མི་ལ་དེ་འདྲ་གི་ད་ཏིག་ཙམ་འཛིང་ཡ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད། ད་འདི་ག་རེ་ལབ་ན། ཤར་ནང་ལ་ཆ་ན་ད་ར་ཤི་ཡའི་དམག་མི་ཚུར་ད་ཡུཀ་རེན་གྱི་ས་ཆ་ཟ་ག་སླེབས་ཡོད་རེད་བ། ལྷོ་ནང་ལ་ཆ་བཞག་ན་ཁ་སང་སྔོན་མ་ད་ལྟ་ཡུཀ་རེན་གྱི་ས་ཆ་ཕར་ཤོར་རྒྱུ་དེ་ཚོ་ད་ལྟའི་ཆ་ལ་ཡུཀ་རེན་གྱིས་ཚུར་ལེན་གྱི་ཡོད་རེད་བ། འོ་དེ་འདྲ་སོང་འདི་ཚུར་ལེན་ལ་ཕར་འཛིང་ག་འགྲོ་རེད་བ། འོ་ད་དེ་འདྲ་གི་གནས་སྟངས་འདྲ་བོ་ཅིག་ལྷོ་ནང་ལ་ཆགས་བསྡད་ཀྱི་ཡོད་རེད། ད་ཡིན་ན་ད་ལྟའི་ཆ་ལ་ང་ད་ཕའི་ཡུཀ་རེན་ལྷོ་ནང་ལ་ད་དེ་འདྲའི་ད་ལྟ་ག་རེ་ཟ་ཡུཀ་རེན་གྱི་དམག་མི་ངོས་ནས་དེ་འདྲའི་གི་ད་ས་ཆ་མང་པོ་ཞིག་དང་རྦད་དེ་ཁ་ལོ་ད་གྲོང་ཁྱེར་ཚང་མ་ཞིག་ད་ལྟའི་ཆ་ལ་ལེན་ཐུབ་པའི་དེ་འདྲའི་གི་གནས་ཚུལ་ཅིག་གས་མི་འདུག་རེད་བ། དམིགས་བསལ་ད་ལྟ་འདི་ག་རེ་ཟ་འདི་ད་གནས་ཚུལ་དབྱེ་ཞིབ་པ་འདྲ་བོ་དང་དེ་འདྲའི་གི་ད་དམག་གི་སྒང་ལ་དེ་འདྲའི་གི་ད་དཔྱད་པ་བྱེད་མཁན་གྱི་དེ་འདྲའི་ད་མཁས་དབང་ཁ་ཤས་སྐད་ཆ་ག་རེ་བཤད་ལབ་ན། ད་ད་ལྟའི་ཆར་ད་ལྟ་ཡུཀ་རེན་ལྷོ་གི་ནང་ལོགས་ད་དམག་གི་འགྲོ་སྟངས་འདྲ་བོ་ག་རེ་ཆགས་སོང་ན་ཏིག་ལྷོད་ལྷོད་རེད་ཤག་ལབ་ད། ད་རྡོག་རྡོག་བཤད་པ་ན་ཡུཀ་རེན་གྱི་ངོས་ནས་ལམ་སང་ལེན་ཐུབ་དེ་ར་གས་མི་འདུག་ལབ། ད་ལྟ་ཕར་ཞུས་ཟེར་བ། ད་རྡོག་རྡོག་ག་ལེ་ག་ལེ་ལ་ད་ལྷོད་ལྷོད་བྱས་ནས་ཚུར་ལེན་རོགས་དེ་འདྲ་གི་ད་གནས་སྟངས་ཅིག་རེད་ཤག་ད་འདི་ཟེར་དེ་འདྲའི་འགྲེལ་བཤད་ཅིག་རྒྱག་གི་འདུག་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ཡུཀ་རེན་ཤར་ལྷོ་གཉིས་ཀྱི་གནས་སྟངས་དེ་ད་དེ་འདྲ་རོགས་ཅིག་ཆགས་བསྡད་འདུག་རེད་བ། དེ་ཆ་ད་དེ་མཉམ་དུ་ཡང་ང་ཚོ་ད་འདི་ག་རེ་ཟ། ད་ལྟ་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་དེ་འདྲ་དམག་དེ་དང་འབྲེལ་བ་ཡོད་རྒྱུ་ཡང་དེ་འདྲ་གནད་དོན་གལ་ཆེ་བོ་ཞིག་ད་ག་རེ་གོ་ཚུལ་ལབ་ན། ད་སྤྱིར་བཏང་དེ་གི་གནད་དོན་དེ་དང་སྤྱིར་བཏང་ཁ་སང་སྔོན་མ་ད་ངས་བརྙན་ཐུང་149་དང་152་ཆ་ནང་ལ་སྐད་ཆ་བཤད་དང་བཤད་ཡིན་རེད་བ། ད་དེ་ག་རེ་སྐོར་ལ་བྱས་ལབ་ན། ད་དེ་ད་ལྟ་མདང་དགོང་དུ་ད་ཉི་མ་གཉིས་གསུམ་གྱི་ད་ལྟ་སྔོན་ལ་ད་ལྟ་དེ་སྔོན་མ་ད་ལྟ་ར་ཤི་ཡའི་ངོས་ནས་དེ་འདྲ་གི་ད་ཟ་བྱ་རྒྱུ་དེ་འདྲ་ཡུཀ་རེན་གྱི་གྲོང་ཁྱེར་ཁི་རི་མི་ཡ་ལབ་མཁན་དེ་ནང་ལ་ཡོད་རྒྱུ་དེ་འདྲ་ད། ར་ཤི་ཡའི་དམག་སྒར་ཞིག་ལ་གཏོར་སྐྱོན་ཤུགས་ཆེ་བོ་ཐེབས་ཤག་ཟེར་མཁན་སྐད་ཆ་ཞིག་དེ་འདྲ་ཅིག་བཤད་ཡིན་པ། འོ་ཡང་ད་ལྟའི་ཆར་དེ་དང་འབྲེལ་བ་ཡོད་རྒྱུ་དེ་འདྲ་གི་ད་ཡང་གནས་ཚུལ་གལ་ཆེ་བོ་དེ་འདྲ་ཅིག་སླེབས་བསྡད་འདུག་རེད་བ། ད་དེ་ག་རེ་ལབ་ན། ད་མདང་དགོང་ཐོག་ད་ལྟ་ང་ཚོ་ག་རེ་ཟ་ད་ང་ཚོ་ས་ཊ་ལའིཊ་ལབ་དགོས་རེད་བ། ད་བར་སྣང་ནང་ལ་ཡོད་རྒྱུ་དེ་འདྲ་གི་ད་གློག་གི་ད་ང་ཚོ་པར་རྒྱག་མཁན་དེ་འདྲ་ཡོད་རེད་བ། ད་ས་ཊ་ལའིཊ་ལབ་རེད་བ། ཁོ་ཚོ་གི་པར་བསྟན་གྱི་རེད། ཁོ་ཚོ་གི་པར་བསྟན་རྒྱུ་དེ་ལ་ཅིག་ལྟ་བའི་སྐབས་སུ་ད་ད་ལན་ད་ལྟ་ཁི་རི་མི་ཡའི་ནང་གཏོར་སྐྱོན་དེ་ཧང་སང་ཞེད་སྣང་ཚ་པོ་ཞིག་ཐེབས་ཡོད་བ། དེ་གཏོར་སྐྱོན་ད་ཆུང་ཆུང་དེ་ར་རྩ་བ་ཉིད་མ་ཡིན་པ་ཞེད་སྣང་ཚ་པོ་ཞེ་པོ་ཞིག་གཏོར་ཡོད་པ་དེ་གསལ་པོ་གསལ་རྐྱང་བསྟན་གྱི་ཡོད་རེད། ད་དེ་ཡང་ཁོ་ཚོ་གི་པར་ག་འདྲ་རུ་བསྟན་གྱི་ལབ་ན། ད་དེ་ལ་གཏོར་སྐྱོན་མ་ཕོག་སྔོན་གྱི་དམག་སྒར་དེ་དང་གཏོར་སྐྱོན་ཕོག་ཚར་རྗེས་ཀྱི་དམག་སྒར་འདི་པར་གཉིས་ཆ་བསྟན་གྱི་ཡོད་རེད། འདི་པར་ཚོ་ཅིག་ལྟ་བའི་སྐབས་སུ་ད་ད་ལན་དེ་ལ་ཧང་སང་གཏོར་སྐྱོན་ཤུགས་ཆེ་ཤོས་དང་ཧང་སང་དེ་འདྲ་གི་ད་གྱོང་གུན་ཤུགས་ཆེ་ཤོས་སྤྲད་ཡོད་དེ་ད་གསལ་པོ་གསལ་རྐྱང་ཅིག་ཆགས་ཀྱི་འདུག་རེད་བ། དེ་བྱས་ད་དེ་མཉམ་དུ་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ལབ་ན། ད་ད་ལན་འདི་གི་གཏོར་སྐྱོན་དེ་ཡང་སྙིང་ཡུཀ་རེན་གྱི་ངོས་ནས་བཏང་ཡ་རེད་ཡ་མ་ལབ་མཁན་སྐོར་ལ་ད་རྙོག་དྲ་ཞེ་པོ་ཞིག་སླེབས་ཀྱི་ཡོད་རེད། ད་སྤྱིར་བཏང་ད་མདང་དགོང་གི་བརྙན་ཐུང་150་ནང་ལ་ད་སྐད་ཆ་ག་རེ་བཤད་ལབ་ན། དེ་ཡུཀ་རེན་གྱིས་བཏང་ཡོད་པ་དེ་གསལ་པོ་གསལ་རྐྱང་ཡིན་པའི་དེ་རིང་གི་ད་བཟོ་འདྲ་ཅིག་མདང་དགོང་བཤད་ཡིན་རེད་བ། དམིགས་བསལ་ཡི་ད་ད་ལྟའི་ཆ་ལ་འདི་ག་ལ་གང་འཚམ་ད་ཡུཀ་རེན་གྱི་ངོས་ནས་གཏོར་སྐྱོན་བཏང་ཡོད་དེ་གསལ་པོ་གསལ་རྐྱང་ཆགས་ཀྱི་འདུག་རེད་བ། ད་དེ་ཡང་ག་རེ་ཟེར་ན་དང་པོ་དེ་ལ་ད་ལྟ་ ཕ་གི་ནང་ལ་གཏོར་ལུགས་གཏོར་སྟངས། ཨ་ནི་ཕ་གི་ནང་ལ་ད་གང་ལྟར་གཏོར་སྐྱོན་འགྲོ་ཡི་སྐབས་སུ་ད་དཔེ་འགྱུར་བ་འགྲོ་སྟངས་བྱེད་རོགས་བ། དེ་ཚོ་ཚང་མ་ལ་ལྟ་བ་ཡིན་ན་ཨ་ནི་དེ་གང་ལྟར་ཕྱི་ལོགས་ནས་ཅིག་བམ་དང་མེ་ཤུགས་འཕུར་མདའ་ཞིག་ནས་གཏོར་བ་ཙམ་གཏོར་བ་ཡིན་པ་ལས་ཨ་ནི་དེའི་ནང་ལོགས་ལ་འཐོར་སྐྱོན་དེ་འདྲ་བོ་རྩ་བ་ཉིད་ནས་ཡོད་མ་རེད། འོ་དེ་འདྲ་སོང་ཙང་ད་དེ་ཡུཀ་རེན་གྱིས་གཏོར་ཡོད་པ་དེ་གསལ་པོ་གསལ་རྐྱང་ཅིག་ཆགས་ཀྱི་འདུག་རོགས་བ། ཨ་ནི་དམིགས་བསལ་གྱིས་ད་ལན་དེ་གི་གཏོར་ཡ་དེ་ཡང་ད་ལྟ་ཡུཀ་རེན་གྱི་དམག་མི་གཅིག་པུའི་ངོས་ནས་གས་གཏོར་རྒྱུ་དེ་འདྲ་མ་རེད་ལབ། ད་དེ་ག་འདྲ་སེ་གཏོར་ལབ་ན། ཨ་ནི་ཡང་ད་ཁྲི་མི་ཡའི་ནང་ལ་ཡོད་རྒྱུ་དེ་འདྲ་གི་ད་ཡུཀ་རེན་གྱི་མི་མང་ཡིན་རྒྱུ། ད་རྡོག་རྡོག་ཁོ་ཚོས་གང་ལྟར་ཕའི་ནང་ད་གསང་བའི་ཐོག་ནས་བསྡད། ཨ་ནི་ད་གང་ལྟར་དེའི་ནང་ལ་ཡོད་རྒྱུ་ར་ཤི་ཡའི་དམག་མི་ལ་འཛིང་མོ་ཤུགས་ཆེ་བོ་བྱེད་མཁན་དེ་འདྲ་གི་ཡང་མི་ཚོགས་པ་ཅིག་ཡོད་རེད་ད། དམག་མི་འགྲོ་ཚོགས་པ་རེད་བ། དཔེར་ན་ཁོ་ཚོ་མིང་ལ་ག་རེ་ཟེར་ན་པར་ཊི་སན་ལ་པར་ཊི་སན་དབྱིན་ཇི་སྐད་ནས་བཤད་རེད་བ། འོ་དེ་གི་མི་དེ་ཚོ་དང་ཨ་ནི་ཡུཀ་རེན་དམག་མི་གཉིས་བར་ལ་འབྲེལ་བ་བྱས། ཨ་ནི་ཁོ་ཚོ་བར་ལ་དེ་འདྲ་གི་འཆར་གཞི་བཏིང་བྱས་ཨ་ནི་ད་ད་རེས་དེ་གཏོར་ཡ་རེད་ལབ་ད། དཔེར་ན་ཆ་བཞག་ན་ད་ཁོ་ཚོ་མཉམ་དུ་མཉམ་རུབ་ཀྱི་ཐོག་ནས་ལས་ཀ་བྱས་བྱས་གཏོར་བ་དེ་ད་རེས་ཁྲི་མི་ཡ་དེ་གཅིག་པུ་གས་ཆགས་ཀྱི་ཡོད་མ་རེད་ད། དཔེར་ན་དེ་གི་སྔོན་ལ་ཁོ་ཚོ་ག་པར་གཏོར་ལབ་ན་ཨ་ནི་ད་ལྟ་ཁ་སང་ཉི་མ་ད་ལྟ་ཡུཀ་རེན་ལྷོ་ནང་ལ་ཡོད་རྒྱུ་དེ་འདྲ་གི་ད་ཡུཀ་རེན་གྱི་གྲོང་ཁྱེར་ཁེར་སོན་ལབ་མཁན་ཅིག་ཡོད་ད། དེ་ད་ལྟའི་ཆ་ལ་ར་ཤི་ཡས་ཟ་ཚར་བ། འོ་དེའི་གྲོང་ཁྱེར་ནང་ལ་དེ་འདྲ་ཡང་ར་ཤི་ཡའི་དམག་སྒར་ཤུགས་ཆེ་བོ་ཞིག་གཏོར་རེད། དེ་གི་གཏོར་ཡ་དེ་ཡང་ད་ལྟ་ཡུཀ་རེན་གྱི་དམག་མི་དང་ཨ་ནི་ཁོ་ཚོ་གི་ད་ལྟ་མི་ཚོགས་པ་དེ་མཉམ་དུ་མཉམ་རུབ་ཀྱི་ཐོག་ནས་ཨ་ནི་ཕར་གསང་བའི་ཐོག་ནས་འབྲེལ་བ་བྱས་བྱས་གཏོར་ཡ་རེད་ཟེར་སྐད་ཆ་ཅིག་བཤད་ཆགས་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མེད་ན་གང་ལྟར་ད་ལན་དེ་ཡུཀ་རེན་གྱིས་གཏོར་ཡོད་པ་དེ་གསལ་པོ་གསལ་རྐྱང་ཅིག་ཆགས་ཀྱི་འདུག་བ། དེ་བྱས་ན་ད་དེའི་མཉམ་དུ་ཡང་ང་ཚོ་ད་ཁྲི་མི་ཡ་དེ་དང་འབྲེལ་བ་ཡོད་རྒྱུ་ཡང་ང་ཚོ་གནད་དོན་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ལབ་ན། ད་ད་ལྟའི་ཆ་ལ་ད་ལྟ་དེ་གི་ཁྲི་མི་ཡའི་ནང་ལ་ཡང་ད་ཞེད་སྣང་ཞེ་པོ་ཞིག་སླེབས་ཀྱི་ཡོད་རེད། ད་རྡོག་རྡོག་བཤད་ཡོད་ན་ཁྲི་མི་ཡ་ལབ་མཁན་དེ་ཡང་ད་དམག་གི་ས་ཆ་འདྲ་བོ་ཅིག་ལ་འགྱུར་ཡས་ཀྱི་ཉེན་ཁ་ཞེ་པོ་ཞིག་སླེབས་ཀྱི་ཡོད་རེད་ད། ད་དེ་ཉེན་ཁ་ག་རེ་རེད་ཟེར་ན། ད་མདང་དགོང་ཐོག་ད་ལྟ་ཁྲི་མི་ཡའི་ནང་ལ་ཡོད་རྒྱུ་གི་ར་ཤི་ཡའི་མི་མང་ཡང་མིན་ན་ར་ཤི་ཡའི་དེ་འདྲ་གི་ད་ང་ཚོ་སྤྲོ་འཆམ་ག་ད་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཞེ་པོ་ཞིག་ད་དཔེ་དེ་གང་མགྱོགས་མགྱོགས་ངང་ནས་ད་ཕར་ར་ཤི་ཡ་ལོག་ཡ་ཐབས་ཤེས་བྱེད་ཀྱི་ཡོད་རེད། ད་དཔེར་ན་དེ་གི་ལོག་ཡ་ཐབས་ཤེས་བྱེད་ཡས་དེ་རིང་བརྙན་ཐུང་ཡང་ར་ཤི་ཡ་ཁོ་རང་གིས་བསྟན་ཡོད་རེད། རྦད་དེ་མོ་ཊ་མང་པོ་ཞེ་པོ་ཞིག་བཀར་ཏེ་ཊེ་ཕིག་ཞེ་པོ་ཡོད་རེད་བ། ད་རྡོག་རྡོག་བཤད་པ་ན་ད་དུས་ཚོད་ལ་མི་མང་ཚོ་ཡང་གང་མགྱོགས་མགྱོགས་དེ་ནས་འགྲོ་ཡ་ཡིག་ད་རྣམ་འགྱུར་ག་རེ་བསྟན་རེད་ཟེར་ན། ད་ཁྲི་མི་ཡ་ལབ་མཁན་དེ་ད་དམག་རྒྱག་ས་ཡི་ས་ཆ་ཞིག་ཆགས་ཡ་ཉེན་ཁ་ཡོད་ལབ་ད། ད་དེ་ག་རེ་ཟེར་ན་ཡང་ད་ལན་དམག་དེ་གི་ནང་འདི་རེད། ད་ང་ཚོ་གི་གོམ་པ་དང་མ་སོང་ན་གསར་བ། ཡང་མ་སོང་འགྱུར་བ་དང་མ་སོང་ན་གསར་བ། འགྱུར་བ་གལ་ཆེ་བོ་ཞིག་རེད། ད་དེ་ག་རེ་ཟེར་ན། ད་སྤྱིར་བཏང་ཁོ་ཁྲིམས་ཐོག་གི་ཐོག་ནས་ད་དེ་འདྲ་གལ་གསལ་བོ་གལ་ཡོད་མ་རེད་དེ། ཡིན་ན་ད་ང་ཚོ་ད་ལྟ་རང་གི་གནས་སྟངས་ལྟ་བ་ན་ཁྲི་མི་ཡ་ལབ་མཁན་དེ་ར་ཤི་ཡའི་འོག་ལ་ཡོད་རེད་བ། དེ་ར་ཤི་ཡའི་ས་མཚམས་ཆགས་ད་ས་མཚམས་ལ་ཆགས་འགྲོ་ཡོད་རེད། ཆགས་ཀྱི་ཡོད་རེད་བ། ད་སྤྱིར་བཏང་ཁྲིམས་ཐོག་ཐོག་ད་གལ་འཛམ་གླིང་རྒྱལ་སྤྱིའི་ངོས་ནས་ཁས་ལེན་གལ་བྱེད་ཀྱི་ཡོད་མ་རེད་དེ། ཡིན་ན་ད་ལྟ་དངོས་ཡོད་ཀྱི་གནས་ཚུལ་སྐོར་ལ་ད་ཁོ་ར་ཤི་ཡའི་འོག་ལ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁ་སང་ཉི་མ་ཁྲི་མི་ཡ་གཏོར་སྐྱོན་བཏང་ཡ་དང་ཨ་ནི་ཕ་ད་གང་ལྟར་ཁྲི་མི་ཡ་ནང་དམག་ཅིག་ལངས་ཡ་ན་ད་དེ་ད་གང་ལྟར་ར་ཤི་ཡའི་ས་ནང་ལ་དམག་ལངས་རྒྱུ་ར་ཅིག་ད་ག་ལང་དང་ཆགས་ཀྱི་ཡོད། ཨ་ནི་དམིགས་བསལ་ཡི་གལ་སྲིད་ཁྲི་མི་ཡ་ནང་ལ་དམག་ལངས་ད་ཕ་གིར་རྙོག་དྲ་འཕྲད་པ་ན་ད་དེ་ར་ཤི་ཡ་ལ་དཀའ་ངལ་ག་རེ་ལབ་ན། ད་དེ་ད་ལྟ་མདང་དགོང་བརྙན་ཐུང་150་ནང་ལབ་པ་ནང་ལྟར་གྱི་ད་ཁྲི་མི་ཡ་ཕར་ཤོར་ཡས་ཀྱི་ཉེན་ཁ་ཡོད་རེད་ཡང་། ཨ་ནི་ཁྲི་མི་ཡ་ཤོར་ན་ད་ར་ཤི་ཡ་ལ་ག་ཚོད་གྱོང་རག་སོང་། ཨ་ནི་ང་ཚོ་ད་ལྟ་ག་རེ་ཟ། དྲེད་མོང་གི་འཕྱི་བ་ཟིན་རྒྱུ་ར་ཆགས་རེད་བ། འཕྱི་བ་གཅིག་ཟིན་འཕྱི་བ་གཅིག་སླེབས་བཏང་ན་ཆོག་མི་འདུག་བ། ཨ་ནི་ཤར་ཡུཀ་རེན་གྱི་ས་ཁུལ་ཌོན་བཱས་ལེན་ཨ་ནི་ཁྲི་མི་ཡ་སླེབས་བཏང་ན་ཆོག་མི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་ད་ཡང་ཁྲི་མི་ཡ་ལབ་མཁན་དེ་དེ་འདྲ་གི་ད་དམག་གི་འགྱུར་བ་གསར་བ་ཡིན་ན་ཡང་མིན་ན་གོམ་པ་གསར་བ་ར་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ཁྲི་མི་ཡའི་སྐོར་ལ་ད་དེ་འདྲ་ར་ཅིག་ཆགས་ཀྱི་འདུག་བ། ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ཁྲི་མི་ཡ་དེ་ད་ར་ཤི་ཡའི་ཁ་ས་ཡུཀ་རེན་གྱི་ངོས་ནས་གཏོར་ཡོད་པ་དེ་གསལ་བོ་གསལ་རྐྱང་ཅིག་ཆགས་བསྡད་འདུག་བ། དེ་ཅང་ད་དེ་མཉམ་དུ་ཡང་ང་ཚོ་ད་ལྟ་གནད་དོན་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་མདང་དགོང་དུ་ད་ལྟ་ང་ཚོ་གི་ད་ལྟ་ཌེན་མག་ལབ་པ་ད་ལྟ་ཡུ་རོབ་ནང་ལ་ཡོད་ཌེན་མག་གི་རྒྱལ་ས་ཀོ་པི་ད་ལྟ་ག་རེ་ཟ། ད་དེ་གི་མིང་དྲན་པ་ཞིག་སོང་ས། ཀོ་པན་ཧ་གན་ལབ་མཁན་དེ་གི་ཌེན་མག་གི་རྒྱལ་ས་ཡོད་པ་ད་ལྟ་ང་ཚོ་གྲོང་ཁྱེར་ད་རྒྱལ་ས་ལབ་རེད་བ། འོ་དེའི་ནང་ལ་ཨ་ནི་ཚོགས་འདུ་གལ་ཆེ་བོ་ཞེ་པོ་ཞིག་ཚོགས་པ་རེད། ད་དེ་གི་ཚོགས་འདུ་ཏིག་ཡུཀ་རེན་དང་འབྲེལ་བ་ཡོད་དེ་ཚོགས་འདུ་གལ་ཆེ་བོ་ཞིག་ཚོགས་པ་རེད། ཨ་ནི་དེ་གི་ཚོགས་འདུ་ནང་ལ་ད་དེ་འདྲའི་ཡུ་རོབ་ཀྱི་རྒྱལ་ཁབ་རེད། ད་ཡུ་རོབ་གང་ལྟར་ད་རྒྱལ་ཁབ་མང་པོ་ཞིག་ད་མང་ཆེ་བ་དེ་ལ་སླེབས་སོང་བ། ཨ་ནི་ཁོ་ཚོ་དེ་ལ་ཚོགས་འདུ་ཚོགས། ཨ་ནི་དམིགས་བསལ་ད་རེས་ཚོགས་འདུ་དེ་ནང་ལ་ཨ་ནི་ད་ཡུཀ་རེན་གྱི་དེ་འདྲའི་བདེ་སྲུང་གི་བཀའ་བློན་ཡང་སྐད་བཏང་རེད་བ། འོ་དེ་གི་ཚོགས་འདུ་དེ་ཁྲིད་ནས་ཨ་ནི་ད་ད་ལན་ཡང་ཁོ་ཚོ་གི་རྦད་དེ་ད་ག་རེ་ཕར་འགྱུར་བ་གལ་ཆེ་བོ་ཡང་ག་རེ་བཏང་གི་ལབ་ན། ཨ་ནི་ད་ད་ལྟའི་ཆར་ཡང་ད་ལྟ་ནུབ་ཕྱོགས་རྒྱལ་ཁབ་དེ་ཚོའི་ངོས་ནས་ཨ་ནི་ཡུ་རོ་བི་ལིན་1.5་ཡི་དེ་འདྲ་གི་ད་ཕར་ད་ག་རེ་ཟ་དེ། པེ་ཤག་གི་ཅིག་རྒྱབ་སྐྱོར་བྱེད་ལ་ད་དེ་གི་ཡུཀ་རེན་ལ་ད་གང་ལྟར་དམག་གི་དོན་ལ་རེད་བ། ཨ་ནི་དེ་གི་རྒྱབ་སྐྱོར་བྱེད་ནང་རྡོག་རྡོག་ད་ཁོང་ཚོ་གི་འཆར་གཞི་ག་རེ་ག་རེ་སྒྲིག་གི་ལབ་ན། ཨ་ནི་ཡུཀ་རེན་གྱི་དམག་མི་དེ་ཚོ་ལ་སྦྱོང་བརྡར་སྤྲད། རེད་བ། ད་ང་ཚོ་དམག་ག་རེ་རྒྱག་དགོས་ར་ཨ་ནི་དེ་སྦྱོང་བརྡར་ཁ་སང་མ་སྤྲད་ཡོད་རེད། དེ་ནང་ད་མུ་མཐུད་སྦྱོང་བརྡར་སྤྲད། ཨ་ནི་དེ་གི་མཉམ་དུ་མཚོན་ཆ་མང་པོ་མཚོན་ཆ་གང་མང་ཞིག་ཕར་བཏང་ཡས། རེད་བ། ཨ་ནི་ད་དེ་གི་མཉམ་དུ་ད་ལྟ་དེ་གི་ཡུཀ་རེན་གྱི་ས་ཆ་མང་པོ་ད་ལྟ་ཕྱིར་འཕྲོ་བརླག་ཞེ་པོ་འགྲོ་གི་རེད། དམག་ཤོར་རེད་བ། ཨ་ནི་དེ་ཚོ་མུ་མཐུད་འཕྲོ་བརླག་མ་འགྲོ་བ་དང་མུ་མཐུད་གཏོར་སྐྱོན་མ་འགྲོ་བའི་ཆེད་དུ་ཨ་ནི་ཁོ་ཚོ་རོགས་པ་བྱེད་ཆེད་དུ་ཨ་ནི་ད་ལྟའི་ཆ་ལ་མགོ་ནས་ཨ་ནི་བི་ལིན་1.5་ཡི་དེ་འདྲ་གི་ཅིག་བཏང་གི་ཡིན་རེད་བ། ཨ་ནི་དམིགས་བསལ་ད་ལན་བི་ལིན་1.5་དེ་མཉམ་ཡང་དེ་གི་མཉམ་དུ་ད་ལྟ་དེ་གི་དབྱིན་ཇི་རེད། ཨ་ནི་ད་ལྟ་དེ་ག་རེ་ཟ་ཌེན་མག་ནོར་ཝེ་ཁོ་ཚོ་གི་ངོས་ནས་ཡང་རྦད་དེ་མགོ་ནས་དེ་འདྲ་གི་ད་ང་ཚོ་ཡི་ཌོ་ནེ་ཤན་ལབ་དགོས་རེད་བ། ད་ག་རེ་ཞལ་འདེབས་མང་པོ་ཞིག་ཡིན་སྐད་ཆ་ཅིག་བཤད་རེད་བ། ཨ་ནི་ད་དེ་གི་མཉམ་དུ་སྤྱིར་བཏང་ད་ལྟ་དེ་གི་ཡུ་རོབ་རྒྱལ་ཁབ་གཅིག་པུ་མ་ཡིན་པ་ད་ལྟ་ ཁེ་ན་ཌ། ཨ་ནི་ད་ལྟ་འདི་གི་ཨོ་སི་ཀྲི་ལི་ཡ། ཁོང་ཚོ་གི་ཡིན་ན་ཡང་ད་ལྟའི་ཆ་ལ་དེ་འདྲའི་གི་ད་གང་ལྟར་པེ་ཤ་གང་མང་མང་བཏང་ཡ་དེ་འདྲ་གི་འཆར་གཞི་ཞིག་བྱེད་འདུག་ར་བ། ད་ཡུཀ་རེན་ལ་རྒྱབ་སྐྱོར་བྱས་ར་བ། ཨ་ནི་ད་དེ་གི་མཉམ་དུ་ད་དུང་ག་རེ་ཟ་འདི་གི་ད་ལོའི་ཚོགས་འདུ་ནང་ལ་ཡོད་རྒྱུ་གི་རྒྱལ་ཁབ་མང་པོ་ཞིག་ཨ་ནི་ད་ལྟ་རང་ཁོ་ཚོ་ལམ་སང་ཐག་གཅོད་བྱེད་ཐུབ་མི་འདུག་ལ། ད་པེ་ཤ་པ་དེ་གང་མང་མང་ཞལ་འདེབས་རྒྱག་ཡ་ད་གང་མང་རོགས་པ་བྱེད་འདུག་ར་བ། ད་རྡོག་རྡོག་བཤད་པ་ན་ཨ་ནི་ཁོ་ཚོ་འདིའི་ཚོགས་འདུ་ཚར། ཨ་ནི་སོ་སོ་རྒྱལ་ཁབ་ནང་ལོག་ཚར་རྗེས་ལ་ཨ་ནི་སོ་སོ་གི་རྒྱལ་ཁབ་ཀྱི་གྲོས་ཚོགས་ནང་ལ་ཕར་བགྲོ་གླེང་ཚང་མ་བྱས་ཚར་རྗེས་ལ་ཨ་ནི་ཁོ་ཚོ་ཡང་དེ་འདྲ་གི་བཏང་ཡ་ཐབས་ཤེས་བྱེད་ཀྱི་ཡིན་ཟེར་གྱི་སྐད་ཆ་ཅིག་བཤད་འདུག་ར་བ། འོ་ད་གང་ལྟར་ག་རེ་ཡིན་ན་མ་ཡང་ད་ལྟའི་ཆ་ལ་ཡུ་རོབ་ཀྱི་ངོས་ནས་མགོ་ནས་ཨ་ནི་ད་དེ་འདྲ་གི་ད་བི་ལི་ཡན་1.5་ཡི་དེ་འདྲ་གི་ཕར་རོགས་སྐྱོར་བྱེད་ཡ་ཅིག་ཆགས་ཀྱི་འདུག་ར་བ། ཨ་ནི་དམིགས་བསལ་ད་མདང་དགོང་དང་ད་འདི་ག་རེ་ཟ་འདི་གི་ཚོགས་འདུ་དེ་ཚོགས་ཡི་སྐབས་སུ་ཨ་ནི་ཡང་ཁོ་ཚོ་གི་དེ་འདྲ་གི་ད་གསར་འགོད་ག་རེ་དེ་འདྲ་གི་ལྷན་ཚོགས་ཀྱི་དེ་འདྲ་གི་ད་གྲོས་མོལ་འདྲ་བོ་ག་རེ་ད་དེ་འདྲ་གི་ད་ཡང་གལ་ཆེ་བོ་ཞིག་བྱས་ཚོགས་འདུ་རེད་ར་བ། ཨ་ནི་དེའི་ནང་ལ་སྐད་ཆ་བཤད་མཁན་སུ་སུ་ཡོད་ལབ་ན་ད་འདི་གི་དབྱིན་ཇི་གི་དེ་འདྲའི་ང་ཚོ་གི་ཌི་ཕེན་སི་ད་ང་ཚོ་བདེ་སྲུང་བཀའ་བློན། ཨ་ནི་ཌེན་མཱག་གི་བདེ་སྲུང་བཀའ་བློན། ཨ་ནི་དེའི་མཉམ་དུ་ད་འདི་གི་ག་རེ་ཟ་ང་ཚོ་གི་ཡུཀ་རེན་གྱི་བདེ་སྲུང་བཀའ་བློན་རེད་བ། འོ་ཁོང་ཚོ་གིས་ད་དེ་རིང་གསར་འགོད་པ་ཡང་དེ་རིང་ཚུར་བསྐོང་བྱས་དེ་རིང་ཁོང་ཚོ་གིས་ད་སྐད་ཆ་གལ་ཆེ་བོ་བཤད་རེད་བ། ཨ་ནི་ད་དེ་བཤད་ཡོད་སྐབས་སུ་ཨ་ནི་ད་ལྟ་ཌེན་མཱག་གི་དེ་འདྲ་གི་ད་བདེ་སྲུང་བཀའ་བློན་དེ་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ད་ལན་ང་ཚོ་གང་ལྟར་ཡུ་རོབ་དང་དེ་ཚོ་ནུབ་ཕྱོགས་རྒྱལ་ཁབ་ཚོས་ཕར་ཡུཀ་རེན་ལ་རོགས་པ་བྱས་ཏེ་ཨ་ནི་ང་ཚོ་འགན་འཁྲི་འདྲ་བོ་རེད། ད་རྡོག་རྡོག་བཤད་པ་ན་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཡུཀ་རེན་དེ་ཕར་ར་ཤི་ཡ་མཉམ་དུ་འཛིང་ཡ་དེ་རྡོག་རྡོག་བཤད་པ་ན་ང་ཚོ་གི་ཆེད་དུ་འཛིང་གི་ཡོད་དེ། གཅིག་པ་འདྲ་བོ་རེད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ང་ཚོ་ངོས་ནས་ཕར་རྒྱབ་སྐྱོར་ཤུགས་ཆེ་བོ་བྱེད་དགོས་དེ་ད་ང་ཚོ་གི་འགན་འཁྲི་འདྲ་བོ་རེད་ཟེར་སྐད་ཆ་བཤད་ཡ་ཅིག་ཆགས་ཀྱི་འདུག་རེད་བ། ཨ་ནི་དེ་གི་མཉམ་དུ་ཨ་ནི་ད་ལྟ་དབྱིན་ཇི་གི་བདེ་སྲུང་བཀའ་བློན་ཞིག་ངོས་ནས་ད་སྐད་ཆ་གལ་ཆེ་བོ་ཞེ་པོ་ཞིག་ལབ་རེད། ད་འདི་ག་རེ་ལབ་རེད་ཟེར་ན། ཨ་ནི་ད་ད་ལན་ང་ཚོ་ད་ནུབ་ཕྱོགས་རྒྱལ་ཁབ་དང་ཡུ་རོབ་དེ་ཚོ་གི་སྒོ་ནས་ཕར་ཡུཀ་རེན་ལ་དེ་འདྲ་གི་ད་བི་ལི་ཡན་1.5་ཡི་དེ་འདྲ་གི་པེ་ཤ་ཡུ་རོ་པེ་ཤ་བཏང་ཡ་དེ་གི་ད་ལན་ང་ཚོ་ཡི་ད་རྡོག་རྡོག་ག་རེ་བསྟན་གི་ལབ་ན། ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་གི་ཐབས་ཇུས་དེ་ནོར་ཡིན་པ་བསྟན་གི་ཡོད་རེད་ད་ང་ཚོ་གི། ད་དེ་ག་འདྲ་རེད་ན། ཨ་ནི་ད་གང་ལྟར་དམག་ཤོར་བྱས་ད་ཟླ་བ་ལྔ་དྲུག་འགྲོ་ཡོད་རེད། ད་ད་ཟླ་བ་དྲུག་པ་འགྲོ་ཡོད་རེད་བ། འོ་དེ་འགྲོ་བ་ནང་ད་གི་ཕར་པུ་ཏིན་གི་འཆར་གཞི་ག་རེ་བཏིང་ལབ་ན། ཨ་ནི་གལ་སྲིད་ཡུཀ་རེན་དང་ར་ཤི་ཡའི་དམག་དེ་ཞེ་པོ་རྒྱང་རིང་པོ་དང་དཔེ་དེ་དུས་ཚོད་རིང་པོ་ཞེ་པོ་འགྲོ་བ་ན། ཨ་ནི་ག་ལེ་ག་ལེ་ཨ་ནི་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་གི་དེར་ནུབ་ཕྱོགས་ཀྱི་རྒྱལ་ཁབ་དང་ཨ་ནི་ད་གང་ལྟར་ཨ་རི་དེ་ཚོ་ག་ལ་གང་འཚམ་ད་ཉོབ་འགྲོ་ཡོད་ལ། ད་ཨ་ནི་ཁོ་ཚོ་ཉོབ་བྱས་ཨ་ནི་རྒྱབ་སྐྱོར་བྱས་ཏེ་མཚམས་བཞག་གི་རེད་ལབ་མཁན་དེ་འདྲ་གི་བསམ་བློ་ཅིག་པུ་ཏིན་གིས་བཏང་གི་ཡོད་རེད། རེད་བ། འོ་དེའི་བསམ་བློ་བཏང་ཡ་དེ་ད་ད་ལན་ང་ཚོ་གི་རོགས་པ་བྱས་ཏེ་ནོར་རེད་ད་རྡོག་རྡོག་བསྟན་གི་རེད། རྡོག་རྡོག་ག་རེ་ཟེར་ན། ཨ་ནི་ད་ཟླ་བ་ལྔ་མོ་དྲུག་ག་རེ་འགྲོ་བ་ན་ད་རུང་ད་ལྟ་ཡུ་རོབ་དེ་ཚོ་རྒྱབ་སྐྱོར་ཤུགས་ཆེ་བོ་བྱེད་བསྡད་ཡོད་འདུག་བ། ཨ་ནི་ད་ད་ལྟ་བྱས་པ་ཙམ་མ་ཡིན་པ་ཨ་ནི་མ་འོངས་པ་དེ་རིང་དུང་རྒྱབ་སྐྱོར་མང་པོ་བྱེད་ཡས་ཀྱི་འཆར་གཞི་ཡོད་ཟེར་སྐད་ཆ་བཤད་ཡོད་རེད་བ། འོ་དེ་ཚོ་ཚང་མ་གི་ངོས་ནས་ད་གང་ལྟར་པུ་ཏིན་གྱི་འཆར་གཞི་དེ་ངས་དང་ཨ་ནི་པུ་ཏིན་གྱི་ཐབས་ཇུས་དེ་ད་ནོར་རེད་ཟེར་དེ་འདྲའི་སྐད་ཆ་ཤུགས་ཆེ་བོ་ཞིག་ལབ་ཡ་ཆགས་ཀྱི་འདུག་རེད་བ། འོ་ད་གང་ལྟར་ག་རེ་ཡིན་ནའི་མ་ད་ད་རེས་ཡང་ད་ལྟ་འདི་གི་ད་ཌེན་མཱག་གི་རྒྱལ་ས་ཀོ་པི་ཧེན་ལབ་མཁན་དེ་ལ་དེ་འདྲ་གི་ཀོ་པི་ཧེ་གན་ལ་ཚོགས་རྒྱུ་གི་ཚོགས་འདུ་དེ་ཡང་ནང་ལ་དེ་འདྲའི་ཁོང་ཚོ་གི་ཡུཀ་རེན་ལ་རྒྱབ་སྐྱོར་བྱེད་དེ་འདྲ་གི་ཡང་ལས་འཆར་གལ་ཆེ་བོ་ཞིག་ད་ལྟ་ཅིག་ཕ་གི་ནང་ལ་ཅིག་བྱུང་ཤག་རེད་བ། དེ་བྱས་ན་ད་མཐའ་མ་དེ་ལ་ང་ཚོ་ད་ག་རེ་ཅིག་གོ་ཚུལ་འདུག་ལབ་ན། ཨ་ནི་མདང་དགོང་ད་ལྟ་འདི་གི་ད་ངས་ད་ལྟ་ཚོགས་འདུ་གཅིག་པ་གཅིག་རྐྱང་རེད་བ། མདང་དགོང་ད་ལྟ་འདི་ཚོགས་འདུ་ད་ལྟ་འདི་གི་ཌེན་མཱག་གི་ཚོགས་འདུ་ཚོགས་རྒྱུ་དེ་ནང་ལ་ཨ་ནི་ད་ལྟ་འདི་གི་ད་ལྟ་ཨི་སི་ཊོ་ནི་ཡ་ལབ་མཁན་རྒྱལ་ཁབ་ཅིག་ཡོད་བ། ཨི་སི་ཊོ་ནི་ཡ་དང་ད་ལྟ་ཧྥིན་ལན་གཉིས་ཀྱིས་ད་ལྟ་འདི་གི་འཇར་མ་ནི་ལ་དེ་འདྲ་ད་འདི་སྐྱོན་བརྗོད་འདྲ་བོ་བྱས། ད་སྐྱོན་བརྗོད་ག་རེ་བྱས་ལབ་ན། ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་འཇར་མ་ནི་གི་ངོས་ནས་ཨ་ནི་ད་ལྟ་ར་ཤི་ཡའི་དེ་འདྲ་གི་ད་མི་མང་དེ་ཚོ་ཚུར་སྤྲོ་འཆམ་ལ་ཡོང་བ་དང་ཨ་ནི་ཡུལ་སྐོར་སྤྲོ་འཆམ་ལ་འགྲོ་མཁན་དེ་ཚོ་ལ་ད་དེ་བི་ཟ་སྤྲད་ཡ་མི་འདུག་ལ། ཁོང་ཚོ་བི་ཟ་དེ་བཀག་བཀག་འདུག་ལབ་མཁན་དེ་སྐྱོན་བརྗོད་བྱས་ཡོད་རེད། ད་ད་དུང་ད་ལྟ་ཧྥིན་ལན་དང་སུའུ་ཏན་གཉིས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ལྟ་གི་དུས་ཚོད་དེ་ལ་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་དམག་རྒྱག་ཡོང་སྐབས་སུ་ཨ་ནི་ར་ཤི་ཡའི་མི་མང་ད་རུང་ང་ལྷོད་ལྷོད་བྱས་འགྲོ་ཡ་དེ་རྩ་བ་ཉིད་ནས་ཡག་པོ་མི་འདུག་ལབ། དེ་རྩ་བ་ཉིད་ནས་དེ་ཕའི་ཁ་ལ་ང་ཚོ་གི་དྲང་བདེན་མི་འདུག་ལབ། ག་རེ་ཟེར་ཡུཀ་རེན་གྱི་མི་མང་ཞེ་པོ་ཞིག་མྱངས་བསྡད་མཁན་དེ་ལ་ཨ་ནི་ར་ཤི་ཡའི་མི་མང་དེ་ད་རུང་ལྷོད་ལྷོད་བྱས་ནས་ཕ་ནམ་རྒྱུན་ལ་སྐྱིད་པོ་བཏང་ང་ནམ་རྒྱུན་ལ་སྤྲོ་སྐྱིད་ག་རེ་བཏང་ང་ཡུལ་སྐོར་སྤྲོ་འཆམ་འགྲོ་བ་ཡིན་ན་ཨ་ནི་ཁོང་ཚོ་གིས་ད་མགོ་ཚོས་ཀྱི་མ་ལ། ག་རེ་མགོ་ཚོས་ཀྱི་མ་ལབ་ན་ཨ་ནི་ཡུཀ་རེན་གྱི་མི་མང་དེ་ག་ཚོད་མྱངས་ཀྱི་ཡིན་བ། ཨ་ནི་དམིགས་བསལ་གྱི་ད་ལྟ་ར་ཤི་ཡ་ལབ་མཁན་གཞུང་དེ་གི་ལས་ཀ་ངན་པ་ག་རེ་ལས་ཀ་ཕའི་ཁྲིམས་དང་འགལ་བ་ག་རེ་བྱེད་ཀྱི་ཡིན་མིན་དེ་ཁོ་ཚོས་མགོ་ཚོས་ཀྱི་མ་རེད་ལ། འོ་དེ་འདྲ་སོང་ཙང་ཨ་ནི་ཁོང་ཚོ་གི་ནམ་རྒྱུན་དུ་འགྲོ་ཡ་གི་དེ་འདྲ་གི་སྤྲོ་འཆམ་འགྲོ་ཡ་དང་ཡུལ་སྐོར་སྤྲོ་འཆམ་འགྲོ་ཡ་གི་དེ་བི་ཟ་དེ་བཀག་པ་ཡིན་ན་ཨ་ནི་གཞི་ནས་ཁོང་ཚོ་གི་དེ་འདྲ་ད་པུ་ཏིན་ཡིན་ན་ཡང་མ་ར་ཤི་ཡ་གཞུང་དེ་ལ་དྲི་བ་ཞིག་སླེབས་ཀྱི་ལ་རེད་བ། ཨ་ནི་དེའི་སྐབས་སུ་གཞི་ནས་ད་མི་མང་གི་གཞུང་བཀག་ཡ་དེ་ཆགས་ཀྱི་རེད་ཟེར་བ། འོ་དེ་འདྲ་སོང་ད་ད་ལྟའི་ཆ་ལ་འཇར་མ་ནི་གི་དེ་འདྲ་ཅིག་བཀག་དགོས་ལབ་ཀྱི་འདུག་དེ་ཡིན་ན་དེ་ལ་ཡང་འཇར་མ་ནི་གི་ཅང་སི་ལོ་ཨོ་ལབ་ཤོལ་ཚི་ངོས་ནས་ཞེ་དྲག་ཞིག་དད་པ་ཡོད་མ་རེད། ཨོ་ལབ་ཤོལ་ཚི་ངོས་ནས་ལན་ག་རེ་རྒྱག་རེད་ཟེར་ན་ད་ད་ལྟའི་ཆར་དེ་འདྲ་རྩ་བ་ཉིད་ནས་ཡོང་གི་མ་རེད་ལོ་ད། ད་གང་ལྟར་ད་ལྟ་བར་དུ་ང་ཚོ་ཨ་རི་ནས་གཙོས་པའི་ནུབ་ཕྱོགས་རྒྱལ་ཁབ་མང་པོ་ཅིག་ཨ་ནི་གང་ལྟར་ད་ར་ཤི་ཡ་ལ་དཔལ་འབྱོར་གྱི་ཉེས་པ་ཧང་སང་ཞེད་སྣང་ཚ་པོ་བཏང་ཡོད་རེད་རེད་བ། འོ་དེ་འདྲ་སོང་ན་ད་དེ་ལས་ལྷག་ཞིག་ང་ཚོ་གལ་བྱེད་ཐུབ་ཀྱི་མ་རེད་ལོ་ད། ད་རྡོག་རྡོག་ཤོད་ན་ད་ལྟའི་ཆ་ལ་ང་ཚོ་ཡི་དེ་འདྲ་ཡང་བི་ཟ་དེ་ཚོ་བཀག་ཡ་དེ་འདྲ་ཆེ་བ་ན་རྡོག་རྡོག་ཤོད་ན་ཨ་ནི་ཡང་ཕ་གི་ནང་ལ་དེ་འདྲ་ར་ཤི་ཡའི་མི་མང་ཉེས་པ་མེད་རྒྱུ་དང་མི་མང་དཀྱུས་མ་ཞེ་མི་མང་དཀྱུས་མ་མང་པོ་ཞིག་ལ་དཀའ་ངལ་འཕྲད་ཀྱི་རེད་ཟེར་བ། འོ་དེ་འདྲ་སོང་ན་ད་དེ་གང་ལྟར་ང་ཚོ་འཇར་མ་ནི་ངོས་ནས་བྱེད་ཐུབ་ཀྱི་མ་རེད་རྡོག་རྡོག་སྐད་ཆ་བཤད་ཡ་ཅིག་ཆགས་ཀྱི་འདུག་རེད་བ། འོ་དེ་འདྲ་སོང་ཙང་ད་ཕལ་ཆེར་དེ་རིང་ང་ཚོ་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྐོར་ལ་ཕལ་ཆེར་དེ་འདྲ་རོ་ཡིན་ས་རེད་བ། དེ་བྱས་ཨ་ནི་འོ་ད་མཐའ་མ་ལ་ནི་གཅིག་ལྷག་ཤག་ད་འདི་ག་རེ་ལྷག་ར་ཟེར་ན་ད་ལྟ་འདི་ག་རེ་ཟེར། ད་ལྟ་མདང་དགོང་དུ་ད་ལྟ་འདི་ག་རེ་ཟེར། ད་ཁི་རི་མི་ཡའི་ནང་ལ་གཏོར་སྐྱོན་བཏང་ཡ་འདི་ད་ལྟ་ར་ཤི་ཡ་དང་ཡུཀ་རེན་གཉིས་ཆ་ངོས་ནས་ད་དེ་ལ་གང་ལྟར་ཅིག་པའི་འགྲེལ་བཤད་གསལ་བོ་ཞིག་གང་ཡང་ཡོད་མ་རེད་བ། ད་དོ་དོ་བྱས་ན་ཡུཀ་རེན་གྱི་ངོས་ནས་ཡང་དེ་གཏོར་ཡས་གང་ཡང་ལབ་ཀྱི་ཡོད་མ་རེད། ཕར་ཕྱོགས་དེ་ལ་ར་ཤི་ཡའི་ངོས་ནས་དེ་ཡུཀ་རེན་གྱིས་གཏོར་བྱས་ཟེར་གང་ཡང་ལབ་ཀྱི་ཡོད་མ་རེད་བ། ཡིན་ན་ད་དེ་ཡུཀ་རེན་གྱིས་གཏོར་ཡོད་པ་དེ་གསལ་བོ་ཅིག་ག་རེ་ལབ་ཟེར་ན། ད་མདང་དགོང་དུ་ར་ཤི་ཡའི་ངོས་ནས་འགོ་ནས་ཡུཀ་རེན་ལ་གཏོར་སྐྱོན་ཧང་སང་ཤུགས་ཆེ་བོ་བཏང་གི་ཡོད་རེད། ད་དོ་དོ་དེའི་གཏོར་སྐྱོན་བཏང་སྟངས་ལ་ལྟ་བ་ཡིན་ན་ཨ་ནི་ཏིག་ཙམ་ད་ཁས་ལེན་ལབ་དགོས་བཟོ་འདྲ་བོ་དང་ཡང་ཏིག་ཙམ་དགྲ་ཤ་ལེན་དགོས་བཟོ་འདྲ་བོ་ཅིག་ཡོད་རེད། ད་དོ་དོ་ཁས་ལེན་དང་དགྲ་ཤ་དེ་ག་རེ་ཞིག་སློག་གི་ལབ་ན་ཨ་ནི་ཁི་རི་མི་ཡའི་གཏོར་སྐྱོན་བཏང་རྒྱུ་དེ་ལ་གང་ལྟར་སློག་གི་ཡོད་དེ་འདྲ་བོ་ཆགས་ཀྱི་ཡོད་རེད། ད་དེ་ག་རེ་ཟེར་ན་མདང་དགོང་དུ་ད་དེ་ཡུཀ་རེན་གྱི་གྲོང་ཁྱེར་ཅིག་ལ་ཕལ་ཆེར་ར་ཤི་ཡའི་ངོས་ནས་མེ་ཤུགས་འཕུར་མདའ་80དེར་གཡུགས་བཞག་ལབ་རེད། 80གཡུགས་རྗེས་ཨ་ནི་ཕ་གི་ནང་ལ་ད་མི་ཁོ་རང་14ཙམ་ད་ལྟ་བར་དུ་ད་གྲོངས་ཡོད་རེད། ད་ད་རུང་ག་ཚོད་གྲོངས་མེད་ད་གསལ་བོ་ཡོད་མ་རེད་བ། འོ་དེ་འདྲ་སོང་ད་མདང་དགོང་དུ་དེ་འདྲའི་ཡང་གཏོར་སྐྱོན་ཤུགས་ཆེ་བོ་ཞིག་དེ་ཞིག་ཆགས་ཤག་རེད་བ། ཨ་ནི་ད་དེའི་མཉམ་ད་ལྟ་འདི་ག་རེ་ཟེར་མེ་ཤུགས་འཕུར་མདའ་80གཡུག་ཡས་དེ་འཕྲད་ནས་ཡང་རྙོག་དྲ་ག་རེ་ལངས་ལབ་ན། ཨ་ནི་ད་ད་ལྟའི་ཆ་ལ་ད་ར་ཤི་ཡའི་ངོས་ནས་མེ་ཤུགས་འཕུར་མདའ་གཡུག་ས་དེ་ཚོ་ཚང་མ་ཨ་ནི་ད་ཡུཀ་རེན་གྱི་དེ་ལས་ཀྱི་ད་རྡུལ་ཕྲན་གྱི་བཟོ་གྲྭ་ད་ལྟ་ཅིག་ད་ལྟ་ར་ཤི་ཡའི་ས་ཆ་ཅིག་བ། འོ་དེ་གི་ས་ཆ་དེ་ནས་གཡུག་ཡོང་གི་འདུག་ལབ་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་དཔེ་ཉེན་ཁ་ཆགས་ལ། ད་དེ་ནི་ཚུར་ག་རེ་དེ་ནི་མཚོན་ཆ་གཡུག་ཡས་མེ་ཤུགས་འཕུར་མདའ་གཡུག་ཡས་དང་ཨ་ནི་དེ་ནི་དམག་སྒར་འདྲ་བཟོ་ཡས་དེ་ད་དཔེ་ཉེན་ཁ་རེད་ལབ་རེད། ཨ་ནི་མདང་དགོང་དུ་དེ་འདྲ་བྱུང་ཁ་སོང་ཙང་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཁོ་རང་ཛ་དྲག་གི་ཚོགས་འདུ་ཚོགས་པ་བྱུང་མདང་དགོང་དེའི་སྐོར་ལ། རེད་བ། ཨ་ནི་ཛ་དྲག་གི་ཚོགས་འདུ་ཚོགས་རྗེས་ད་དོ་དོ་རྡོག་རྡོག་བཤད་པ་ན་ཨ་ནི་ད་དེའི་སྒང་ན་གང་ལྟར་ར་ཤི་ཡ་དང་ཡུཀ་རེན་གཉིས་ཆ་ངོས་ནས་གཏོར་སྐྱོན་བཏང་ཡ་དང་དེ་འདྲ་རྩ་བ་ཉིད་བྱེད་ཆོག་གི་མ་རེད་མདོག་མདོག་གི་དེ་འདྲ་ཅིག་བཤད་རེད་བ། ཨ་ནི་དམིགས་བསལ་ད་ལྟའི་ཆ་ལ་དེ་འདྲ་གི་ད་ང་ཚོ་ད་ར་ཤི་ཡའི་ངོས་ནས་དེ་འདྲ་གི་ད་རྡུལ་ཕྲན་གྱི་དེ་འདྲ་གི་བཟོ་གྲྭ་དེ་བེད་སྤྱོད་བྱས་རྗེས་ཡུཀ་རེན་ལ་གཏོར་སྐྱོན་བཏང་ཡ་དང་ཨ་ནི་དེ་དམག་སྒར་འདྲ་བོ་བྱེད་ཡ་དེ་ལ་ད་སྐྱོན་བརྗོད་ཤུགས་ཆེ་བོ་ཡོད་རེད། མཉམ་འབྲེལ་རྒྱལ་ཚོགས་ངོས་ནས་སྐྱོན་བརྗོད་བྱེད་ཡ་རེད། ཨ་ནི་དམིགས་བསལ་ད་དེ་གི་G7གི་འགོ་ཁྲིད་ཚོ་སྐྱོན་བརྗོད་བྱེད་ཡ་རེད། ད་རྡོག་རྡོག་བཤད་པ་ན་གང་ལྟར་དེ་གི་ད་ས་ཆ་ཡིན་ན་ཡང་མ་འདི་གི་བཟོ་གྲྭ་དེ་ད་ར་ཤི་ཡ་ཀླད་སྟོང་བྱེད་དགོས་ལ། ད་དེ་ཀླད་སྟོང་བྱས་ནས་ཕར་ཡུཀ་རེན་ལ་སྤྲད་དགོས་ལ། ད་དེ་ད་ག་ཟེར་དམག་སྒར་བྱས་རོགས་དང་དེ་དེ་འདྲ་རིགས་བྱས་པ་ན་དེ་ད་ག་ཟེར་ཐེབས་ཐེབས་ད་དེ་གར་ད་ག་ཟེར་བས་དེ་གནས་ཚུལ་ཆུང་ཆུང་དེར་གས་མ་ལ། ད་དེ་དཀའ་ངལ་དེ་ཞེད་སྣང་ཚ་བོ་ཞེ་པོ་ཞིག་ལ་འགྲོ་ཡ་གི་ཉེན་ཁ་ཡོད་རེད་ཟེར་བྱས་ལ་ཅིག་ལབ་ཀྱི་ཡོད་རེད་དེ། ཡིན་ན་ར་ཤི་ཡ་གི་ནི་ད་རུང་ཉན་གྱི་ཡོད་མ་རེད། ར་ཤི་ཡ་གི་ད་རུང་སྐྱོན་བརྗོད་དེ་སུ་ལ་བྱས་ཟེར་ན་ཡུཀ་རེན་ལ་སྐྱོན་བརྗོད་བྱས་ཡོད་རེད། དེ་གཏོར་སྐྱོན་བཏང་མཁན་དང་ཨ་ནི་དེ་ལ་དཀའ་ངལ་བཟོ་མཁན་དེ་ཨ་ནི་ཡུཀ་རེན་རེད་ཤག་ཞིག་ལབ་བསྡད་འདུག་བ། དེ་ཅང་ནི་ད་ཡུཀ་རེན་གྱི་ནི་ག་ལ་ཟེར་ན་ད་ད་ལྟའི་ཆར་ཡང་ར་ཤི་ཡའི་ངོས་ནས་ཁ་སང་སྔོན་མ་ད་ལྟ་དེ་གི་ཡུཀ་རེན་གྱི་གྲུ་ཁ་དེ་ཚོ་བཀག་བྱས་ཁ་ལག་མ་བཏང་ཡི་དེ་རིགས་ཀྱི་ཅིག་ཆབ་སྲིད་འཁྲབ་སོང་ང་། འོ་དེ་ནང་ད་གི་ཡང་ད་ལྟའི་ཆར་ལ་དེ་གི་རྡུལ་ཕྲན་མཚོན་ཆ་གི་བཟོ་གྲྭ་དེ་ཡ་ཁོ་ཚོ་གི་བས་ཡང་ད་ག་ཉར་བྱས་ཨ་ནི་དེའི་ཐད་ནས་ཡང་ཁོ་ཚོ་གི་དེ་རིགས་ཆབ་སྲིད་འཁྲབ་ཡ་དེ་རིགས་ཅིག་འཆར་གཞི་ཅིག་བྱེད་ཀྱི་འདུག་ཟེར་དེ་རིགས་སྐད་ཆ་བཤད་ཡ་ཅིག་ཆགས་ཀྱི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟ་བར་དུ་ཨ་ནི་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དམག་དེ་སྐོར་ལ་དེ་འདྲ་རོ་ཅིག་ཆགས་བསྡད་འདུག་རོ། དེ་ཆ་ཨ་ནི་ད་ངས་དེ་རིང་འདི་ལ་མཚམས་བཞག་ཡང་ཏོག་ཙམ་རིང་དྲགས་འདུག་ཨ་ནི་ཡང་སང་ཉིན་གནངས་ཉིན་དེ་ཚོ་ཡང་དེ་འདྲ་གནས་ཚུལ་གང་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་བཟོ་ཡ་ཐབས་ཤེས་བྱས། ཨ་ནི་ཚང་མ་ཡིས་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་ཆེ་གནང་། ཨ་ནི་ཡང་སང་ཉིན་གནངས་ཉིན་མཇལ་ཡོང་། ཨ་ནི་ཚང་མ་ཅག་པོ་བྱེད།